ཨོ། དེ་རིང་འདི་ལ་ཕེབས་པའི་གི་སེར་བྱེས་ཀྱི་དགེ་བཤེས་བྱམས་པ་ཐབས་མཁས་ལགས་དེ་འདྲ་ཞུས་བསྡད་ཡོད། ཨ་ནི་ཁོང་འདྲ་བོ་བྱས་པ་ཡིན་ན། 1975ལོ་རྫ་ཁོག་སེར་མདའ་གྲོང་དུ་སྐྱེས་ཤིང་ཆུང་དུས་ནས་རྫ་གྲྭ་ཤག་བྱམས་པ་གླིང་ཆོས་སྐོར་ལ་ཞུགས། ཨ་ནི་93ལོ་རྒྱ་གར་དུ་འབྱོར། སེར་བྱེས་གྲྭ་ཚང་དུ་སློབ་གཉེར་བྱས། ཨ་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་བྱས། 2016ལོ་ལྷ་རམས་དགེ་བཤེས་ཀྱི་མཚན་གནས་ཐོབ། ཨ་ནི་2017ལོ་རྒྱུད་སྨད་ལ་གསང་སྔགས་སྦྱངས། ཨ་ནི་2018ལོ་ནས་བཟུང་ནས་གྲྭ་ཚང་གི་བཀའ་ལྟར། ད་ལྟ་སྦེལ་ཀོབ་ལུགས་བསམ་བུ་ཆེན་སློབ་གྲྭ་ལ་ལྟ་གྲུབ་ཀྱི་སློབ་སྦྱོང་གནང་བཞིན་པ་དེ་འདྲ་ཅིག་རེད་ཤག་ད་དེ་རིང་བརྗོད་གཞི་དེ་ག་རེ་ཟེར་བ་ཡིན་ན། ལམ་རིམ་ཚིག་རྐང་12མ་ཟེར་བ་ཅིག་ད་དེའི་བརྗོད་བྱ་གཙོ་བོ་དེ་ཉི་མ་རེ་རེ་ལ་མདོ་དང་སྔགས་ཡོངས་སུ་རྫོགས་པ་བསམ་བློ་གཏོང་བ་ཡིན་ན་གཏོང་སྟངས་ག་འདྲ་ཅིག་གཏོང་དགོས་རེད་ཟེར་ཡ་ཅིག་ཨེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་འདིར་ཕེབས་པར་འཚམས་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། འོ་ད་སེར་བྱེས་དགེ་བཤེས་ལྷ་རམས་པ་རྒན་བསྟན་པ་ལགས་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་འདིར་མ་ལ་ཅིག་རྒྱལ་སྤྱི་ཤེས་རབ་པ་ཅིག་གི་ཅིག་བཤད་ཤོག་ཟེར་རྒན་གི་དེ་འདྲའི་གསུངས་སོང་། ད་དེ་རིང་དམིགས་བསལ་དྲ་ཐོག་ནས་འདི་འདྲའི་གི་ནང་ཆོས་ཞེ་དྲག་བཤད་མ་མྱོང་ལ། ཨ་ནི་ཡག་པོ་ཞིག་རེད་ག་འོང་འདུག་དེ་ཡིན་ན་སོ་སོ་གི་ཨ་ནི་དགེ་བཤེས་ལགས་ཀྱི་བཀའ་མ་བསྡུ་ནས་ད་དགེ་བཤེས་ལགས་ཀྱི་བོད་སྐད་ངོས་ནས་དྲངས་ནས་དཀའ་ལས་ཞེ་པོ་ཞིག་རྒྱག་ནས་ཨ་ནི་གྲྭ་ཚང་གི་ད་ར་མི་ནི་སོ་ཊ་གི་ཨ་ནི་ཆོས་ཚོགས་དེ་ནང་ལ་རྒན་གྱི་དཀའ་ལས་ཞེ་པོ་ཞིག་རྒྱག་ནས་དེ་གནང་བསྡད་ཡིན་ཙང་། ཨ་ནི་ང་ཚོ་ག་ལ་ད་ཉི་མ་གཅིག་སྐར་མ་5་བཏང་ནས་འདི་ཅེས་མ་བཤད་ན་རྩ་བ་ཉིད་ནས་ཡོང་ས་མ་རེད་བསམ་ནས་དེ་འདྲ་བྱས་ནས་ཨ་ནི་བཤད་བཞག་ས་ཡིན། ཨ་ནི་ད་དེ་རིང་ངས་བཤད་ཡ་གཙོ་བོ་དེ་ཨ་ནི་ད་ང་ཚོ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་མདོ་སྔགས་ཀྱི་བསྟན་པ་གཉིས་ཀ་དར་བསྡད་ཡིན་ཙང་། ཨ་ནི་དེ་གཉིས་ཀ་ལ་ད་མི་རེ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 ་ངོས་ནས་ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ཐོག་ནས་མདོ་སྔགས་ཡོངས་རྫོགས་ལ་བག་ཆགས་འཇོག་ཐུབ་ཅིག་བཟོ་ཐུབ་ན་བསམ་འདུག་དེའི་ཐོག་ནས་ཨ་ནི་རྒན་ལ་ཅིག་དེ་འདྲ་བྱས་ན་འགྲིག་གི་རེད་པས་ཟེར་ལ་ཡང་དེ་འགྲིག་གི་རེད་ཟེར་དེ་འདྲ་གསུངས་སོང་། དེ་འདྲ་ཡིན་ཙང་ད་ད་ལྟ་ལམ་རིམ་ཚིག་རྐང་12པ་ཟེར་མཁན་ཅིག་ད་ཅིག་ཡོད་རེད། ད་དེའི་ཐོག་ནས་མ་ཨ་ནི་ང་འགྲེལ་བཤད་འདྲ་བོ་རྒྱག་ཡ་དེ་དང་། ཨ་ནི་བཤད་བྱང་ཆུབ་ལམ་རིམ་ཡིན་མདོག་གལ་ཆེན་པོ་ག་འདྲ་ཡིན་པ་དང་། འོ་དེ་འདྲའི་གི་ཐོག་ནས་ད་དེ་བྱེད་ཡ་ཡིན། ད་ཚིག་རྐང་12པ་དེ་ཚིག་རེ་རེ་ཁ་ནས་དེ་རིང་སྐར་མ་15ནང་འགྲོ་ཐུབ་ཀྱི་མ་རེད་དེ། དེ་ཆ་ཚང་དེ་ཨ་ནི་རྒན་གྱི་དེ་སྒྲ་འཇུག་བྱེད་པའི་སྐབས་ད་སྒྲ་དེ་བཞག་ས་དེ་ལ་ཚིག་རྐང་བཞི་རེ་བཞི་རེ་བཞི་རེ་ཟེར་ནས་ཕར་ཀོ་པི་ཟ་ནས་ཕར་ཞིག་བཞག་འདུག་ཐུབ་ས་རེད་ཟེར་གྱི་འདུག་དེ་འདྲ་བྱས་ན་དེ་འདྲ་བཞག་ཐུབ་ན་ཨ་ནི་མ་རེད་ན་ངས་ལ་ཡོངས་རྫོགས་རྒན་གྱི་མཆན་རྒྱག་ས་དེ་ཚོ་ཕར་བཅར་ནས་ཨ་ནི་དེ་སོ་སོ་རོགས་དེ་ནས་མ་རེད་ན་རྒན་བསྟན་པ་ལ་འབྲེལ་བ་བྱས་ན་ཡང་རྒན་གྱི་ཚིག་རྐང་དེ་ཚོ་འདོན་ཉན་འདོན་ཐུབ་ངེས་ཡིན་ན་ཨ་ནི་རྒན་བསྟན་པའི་རྗེས་ནས་རག་གི་རེད་ཟེར། འོ་དེ་འདྲ་བྱས་ཡིན། ད་གཙོ་བོ་དེ། དེ་རིང་ལམ་རིམ་ཟེར་མཁན་བྱང་ཆུབ་ལམ་རིམ་ཟེར་མཁན་དེ་དེའི་ནང་ནས་བྱང་ཆུབ་ལམ་རིམ་ལ་ཁྱད་ཆོས་མང་པོ་ཡོད་དེ། ཁྱད་པར་དུ་ད་ལྟ་ཨ་ནི་ངས་བཤད་འདི་ལ་ཨ་ནི་གདམས་ངག་གི་རྒྱལ་པོ་ལྟ་བུ་རེད། ཨ་ནི་སྐྱེ་ག་རེ་བ་ཟེར་བ་རེད་ན་སྐྱེ་ལྡན་གྱི་སུ་ཞིག་ཡིན་པ་ཡིན་ན་འདི་ལ་དཔྱད་པ་བྱས་ན་ཨ་ནི་ཡིད་འོང་རང་མེད་པར་འཕྲོག་འགྲོ་བ་རེད། ཨ་ནི་དེ་མ་ཟད་འདི་འདོན་པ་ཡིན་ན་གསུང་རབ་ཀྱི་ཨ་ནི་དོན་མ་ལུས་པ་ཨ་ནི་འདོན་པའི་གོ་ཆོད་པ་རེད་ཟེར་བརྗོད་གཞི་གཙོ་བོ་འདྲ་བོ་ཅིག་དེ་བསམ་ཐོག་ནས་མར་བཤད་ཡིན། ད་གཙོ་བོ་དེ་གདམས་ངག་ཟེར་མཁན་དེ་ཨ་ནི་གང་ཟག་ཕ་རོལ་པོ་དེ་གི་འདོད་དོན་སྐོང་བ་ལ་ཟེར་གྱི་ཡིན་ཙང་། ཨ་ནི་ག་རེ་ཟེར་ན་སྐྱེ་བོའི་འདོད་དོན་མ་ལུས་སྐོང་བའི་ཕྱིར། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ་ཟེར་ལམ་རིམ་བསྡུས་དོན་ནས་གསུངས་པ་ནང་བཞིན་གྱི་ཨ་ནི་ལམ་རིམ་འདི་ལ་ཡང་ད་ག་རང་ཁྱད་ཆོས་ཆ་ཚང་ཚང་རེད། ག་རེ་ཟེར་ན་སྐྱེ་བོ་ལ་སྐྱེ་བོ་རང་འདྲའི་མཐའ་གསུམ་པ་ཡོད་རེད། དེ་གསུམ་ཀའི་གི་ལམ་གྱི་རིམ་པ་དེ་ཆ་ཚང་གི་ནང་བཤད་བྱས་ལྟར་སྐྱེ་བོའི་འདོད་དོན་མ་ལུས་པ་སྐོང་བ་རེད། སྐྱེ་བོའི་འདོད་དོན་མ་ལུས་པ་དེ་སྐོང་བ་ཡིན་ཙང་ཨ་ནི་སུ་གཅིག་ཙམ་མ་ཡིན་པར་ཡོངས་སུ་རྫོགས་པ་སྐོང་བ་ཡིན་ཙང་ཨ་ནི་གདམས་ངག་གི་རྒྱལ་པོ་ལྟ་བུ་རེད་ཟེར། འོ་རྒྱུ་མཚན་དེ་གསུངས་པ་ཡིན་ལ་དེའི་ནང་བཞིན་གྱི་ད་ལྟ་ལམ་རིམ་ཚིག་རྐང་12པ་འདི་ལ་ཚང་གི་རེད། འོ་དེ་བཤད་ཀྱི་ཡིན། ཨ་ནི་ད་སྐྱེ་ལྡན་ཡིད་འོང་འཕྲོག་དགོས་ཡ་དེ་ག་རེ་ཟེར། སྐྱེ་བོ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་རབ་མི་འཕྲོག་སྐྱེ་ལྡན་སུ་ཞིག་ཡོད་ཟེར་ནས་ལམ་རིམ་བསྡུས་དོན་ནང་གསུངས་ཡོད་རེད། དེ་ནང་བཞིན་གྱི་སྐྱེ་བོ་གསུམ་གྱི་ལམ་གྱི་རིམ་པ་འདི་འདྲའི་ཅིག་སོ་སོས་ཀྱི་དཔྱད་མ་ཤེས་ན་མ་གཏོགས་སྐྱེ་བ་བཟང་ངན་ཤེས་མཁན་ཞིག་ཡིན་ན་ད་འདི་གི་ཡིད་རང་མི་འཕྲོག་མི་ཐུབ་མཁན་ཞིག་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་འདྲའི་ལམ་རིམ་བསྡུས་དོན་ནང་གསུངས་པ་ནང་བཞིན་གྱི་ད་ལྟ་འདི་དོན་དག་དེ་ལ་ཡང་དེ་གནད་ཡོངས་སུ་རྫོགས་པ་ཚང་བ་ཡིན་ཙང་སྐྱེ་བོའི་ག་རེ་བ་ཡིད་སོ་སོ་གི་སྐྱེ་བ་ཡག་པོ་ཞིག་བཟང་ངན་བྱས་ན་ཡིད་རང་མེད་པར་འཕྲོག་འགྲོ་བའི་ཁྱད་ཆོས་ཤིག་འདི་ལ་ཚང་གི་ཡོད་རེད། འོ་དེ་དེ་བཤད་ཀྱི་ཡིན། དེ་ནས་ལམ་རིམ་ནང་ལ་ག་རེ་གསུངས་རེད་ཟེར་ན། གསུང་རབ་ཀུན་གྱི་སྙིང་པོ་འདི་བསྡུ་བ། ཚུལ་འདི་ཐུ་རེ་ཉན་དུ་བསམས་པས་ཀྱང་། དོན་ཆེན་ཆེད་དུ་བརྩད་པའི་ཕན་ཡོན་ཚོགས། བློ་ཆེན་སྡུད་པ་ངེས་པའི་དད་ལྡན་བསམ་ཟེར་དེ་རེད་ལ། དེ་ནས་ག་རེ་ཟེར་ན་ལམ་རིམ་འདི་འདྲའི་ཅིག་མར་བཤད་པ་དེ་གསུང་རབ་ཀུན་འཆད་པ་དང་དེ་ཉན་པ་དེ་གསུང་རབ་ཀུན་ཉན་པ་དང་དེ་འདོན་པ་དེ་གསུང་རབ་ཀུན་འདོན་པ་ལྟ་བུ་ཞིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་ཕན་ཡོན་དཔག་ཏུ་མེད་པ་ཞིག་འབྱུང་གི་རེད་ཟེར། ད་ཁོང་ཚོ་ལ་ཁྱད་ཆོས་གཙོ་བོ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད་ཟེར། འོ་བཤད་ཅིག་དེ་འདྲ་ཡིན། ད་ལམ་རིམ་ཚིག་རྐང་ 12པ་དེའི་གི་ནང་ག་རེ་རེད་ཟེར་ན། རྩ་བའི་བྱང་ཆུབ་ལམ་རིམ་ཆེན་པོ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ཚིག་དེ་ག་རེ་གཙོ་བོ་བསྟན་དགོས་རེད་ཟེར་ན། ཨ་ནི་མ་ནོར་ལམ་བསྟེན། བཤེས་གཉེན་ཚུལ་བཞིན་བསྟེན་ཟེར་དེ་རེད་ལ། དེའི་ཁར་མ་ནོར་ལམ་བསྟེན་ཟེར་ནས་དེ་དགེ་བའི་བཤེས་གཉེན་དེ་ངོས་འཛིན་བཟོ་ཡ། ག་རེ་ཟེར་ན་དགེ་བའི་བཤེས་གཉེན་ཟེར་ནས་དེ་རང་གི་ལམ་མ་ནོར་བ་དེ་བསྟན་པ་ཡིན་ཙང་། ཨ་ནི་དེའི་ཆ་ནས་དགེ་བའི་བཤེས་གཉེན་རྒྱག་དགོས་རེད། སྤྱིར་བཏང་ཁྱད་ཆོས་མང་པོ་ཡོད་རེད་དེ། གཙོ་ཆེ་ཤོས་དེ་སོ་སོ་ལ་དགེ་བའི་བཤེས་གཉེན་ཟེར་ན་རང་གི་ལམ་ཀ་བསྟན་པ་ཡིན་ཙང་ལམ་ཀ་མ་ནོར་བ་བསྟན་པ་དེ་ལ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་བཞག་ནས་དེ་ལ་ཚུལ་བཞིན་དུ་བསྟེན་པ་བྱ་དགོས་རེད། ད་དེའི་རྗེས་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་བསྟེན་ནས་བློ་ཇི་ལྟར་སྦྱང་བའི་དོན་ལ་དལ་འབྱོར་ལ་སྙིང་པོ་ལེན་པར་བསྐུལ་བ་དེ་དང་། ཨ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་གཉིས་ཡོད་པའི་ནང་ནས་དལ་འབྱོར་ལ་སྙིང་པོ་ལེན་པར་བསྐུལ་བ་དེ་ག་རེ་ཟེར་ན། ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་འཇིག་སླ་བསམ་ཟེར། ད་དེའི་ཐད་ཀ་དེ་ངས་བལྟས་ཚེ་འོང་མ་འགྲེལ་བཤད་འདྲ་བོ་རྒྱག་བསམ་སོང་། ག་རེ་ཟེར་ན་ང་ཚོ་ག་ག་ད་ལྟ་དལ་འབྱོར་དང་སྙིང་པོ་ལེན་འདོད་མཚན་ཉིད་གཙོ་བོ་ཅིག་བཤད་མ་ཐུབ་པ་ཡིན་ཙང་། ཨ་ནི་དེའི་དབང་གིས་ད་ལྟ་ང་ཚོ་ཆོས་སང་ཉིན་བཟོ་གནངས་ཉིན་བཟོ་ཕྱི་བཞག་བཟོ་ཡ་འདྲ་བོ་དང་ཆོས་བཟོ་འདོད་མི་ཤེས་པ་འདྲ་ཆ་ཚང་དུ་དེ་ནས་ཡོང་བསྡད་ཡོད་ཡིན་ཙང་། ཨ་ནི་ད་ལྟ་དང་དལ་འབྱོར་གྱི་སྙིང་པོ་ལེན་པར་བསྐུལ་བ་དང་གལ་ཆེན་པོ་ཞེ་པོ་ཞིག་ད་དཔེར་ན་ང་ཚོ་གསུང་ཆོས་མང་པོ་འགྲོ་བསྡད་ཡིན་ན་དགེ་བའི་བཤེས་གཉེན་དེ་ཚོ་གི་ཆོས་དང་པོ་གསུང་དུས་ཀྱི་ཉི་མ་རྟག་པར་དལ་འབྱོར་ལ་སྙིང་པོ་ལེན་པར་བསྐུལ་བ་དེ་གི་ཚིགས་བཅད་རེ་རེ་དྲངས་ནས་དེ་མར་འགྲེལ་བཤད་དེ་གནང་བསྡད་ཀྱི་འདུག་བ། དེ་འདྲ་ཡིན་ཙང་ཨ་ནི་དལ་འབྱོར་ལ་སྙིང་པོ་ལེན་པར་བསྐུལ་བ་དེ་གལ་ཆེན་པོ་ཡིན་པ་དང་། དལ་འབྱོར་ལ་སྙིང་པོ་ལེན་དུས་མཚན་ཉིད་ཚང་བ་ལ་ཁྱད་ཆོས་བཞི་ཚང་དགོས་ཟེར་ནས་ལམ་རིམ་ཆེན་པོ་ནང་ལ་བཀའ་གནང་བཞག་པ་དེ་འདྲ་ཞིག་རེད། དེ་མར་ཨ་ནི་འགྲེལ་བཤད་ད་དེ་དེ་ཞིག་གནང་ཡིན། ཨ་ནི་ད་ག་རེ་རེད་ཟེར་ན། ཨ་ནི་གཙོ་བོ་དེ་ཨ་ནི་ཆོས་སྒྲུབ་དགོས་པ། ད་ང་ཚོ་ཆོས་ག་རེ་བྱས་ནས་སྒྲུབ་དགོས་ཟེར་དྲི་བ་བཞག་རོགས་ད། ང་ཚོ་ཆོས་ག་རེ་བྱས་ནས་སྒྲུབ་དགོས་ཟེར་དེ་རེད་ལ། ཆོས་སྒྲུབ་དགོས་པ་ཅིག་བསམ་བློ་གཅིག་སླེབས་དེ་ལ། སྒྲུབ་དགོས་པའི་རྒྱུ་མཚན་ལ་བསམ་བློ་བཏང་ཡ་གཅིག་དང་། ཨ་ནི་ཆོས་སྒྲུབ་ངས་ཐུབ་ཀྱི་རེད་པས་ནུས་ཀྱི་རེད་པས་ཟེར་མཁན་དོགས་པ་གཅིག་སླེབས་ཡོད་ཙང་དེ་དགོས་ཀྱི་རེད་ཟེར་དེ་ལ་ནུས་ཀྱི་རེད་ཟེར་དེ་རྒྱུ་མཚན་གཅིག་དང་། ཨ་ནི་ཆོས་སྒྲུབ་དགོས་པ་དང་ནུས་པ་ཡིན་ན་ད་རྗེས་མ་བསྒྲུབས་ན་འགྲིག་གི་རེད། སྐྱེ་བ་ཕྱི་མ་བསྒྲུབས་ན་འགྲིག་གི་རེད་ཟེར་ན་དེ་མ་རེད། ཚེ་འདི་ལ་སྒྲུབ་དགོས་རེད། ཚེ་འདི་ལ་ཡང་རྗེས་མ་ལོ་རྗེས་མ་ལོ་རྗེས་མ་དེ་འདྲའི་ཕན་གྱི་མ་རེད། ད་ལྟ་ཉིད་དུ་སྒྲུབ་དགོས་རེད་ཟེར་རྒྱུ་མཚན་དེ་ལ་བསམ་གཏོང་དགོས་རེད་ཟེར། ད་དེ་ག་རེ་ཟེར་ཆོས་སྒྲུབ་དགོས་པའི་རྒྱུ་མཚན་དེ་ལ་ག་རེ་གསུངས་ཡོད་ཟེར་ན། ཨ་ནི་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡིན་ཙང་ཨ་ནི་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་པ་ཡིན་ན་ཨ་ནི་སོ་སོའི་གི་བདེ་བ་ཐམས་ཅད་ཆོས་ལ་བརྟེན་ནས་འབྱུང་བ་ཡིན་ཙང་ཨ་ནི་ད་ཆོས་སྒྲུབ་དགོས་པ་རེད། ད་ང་ཚོ་ཆོས་སྒྲུབ་ཡ་ལ་ཕྱི་ཕྱོགས་མང་པོ་བྱུང་བསྡད་ཡོད་རེད། ད་ང་ཚོ་ཆོས་ལ་སྒྲུབ་དགོས་པ་དེ་ངེས་མ་ཟིན། དཔེར་ན་སྤྱོད་འཇུག་ནང་ལ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུ། བདེ་བ་འདོད་པར་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་སྦྱང་ཟེར་བ་ནང་བཞིན་གྱི་ཨ་ནི་སོ་སོའི་བདེ་བ་དེ་སོ་སོས་མར་སྦྱང་བཞག་པ་དེ་འདྲའི་ཆགས་བསྡད་ཡིན་ཡིན་ཙང་ཨ་ནི་ཆོས་སྒྲུབ་དགོས་པ་དེ་གལ་ཆེན་པོ་ཞིག་རེད་ཟེར་ནས་དེ་སང་བཀའ་གནང་ཤག་ད་དེ་ཙམ་གྱིས་འགྲིག་གི་རེད་པས་ཟེར་ན། ང་ཚོ་དོགས་པ་མང་ལོས་རེད། ད་ཆོས་སྒྲུབ་ཏུ་དགོས་རེད། དངོས་གནས་རེད། བདེན་པོ་རེད། ཡིན་ན་ང་ནུས་གི་མ་རེད་བ་ཟེར་མཁན་དེ་མང་པོ་ཡོད་རེད་བ། ད་དེ་ཚོ་མང་པོ་ཞིག་སོ་སོ་གི་ནུས་པ་འདྲ་བ་མེད་ན་ངས་ཆོས་སྒྲུབ་ནུས་གི་མ་རེད། ཆེ་བ་དེ་མི་མང་འདྲ་བ་དེ་འདྲ་ཡིན་ན། བདག་ཉིད་ལ་བརྙས་པའི་ལེ་ལོ། ལའོ། བདག་ཉིད་ལ་བརྙས་པའི་གི་ལེ་ལོ། ཨོ་དེ་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཤུགས་ཆེན་པོ་ཡིན་མཁན་དེ་ཚོ་མང་པོ་ཞིག་གིས་ག་རེ་བསམ་གི་ཡོད་རེད་ཟེར་ན། ངས་ཐུབ་གི་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ང་ཚོ་ད་ལས་ཀ་མང་པོ་རེད། ཆོས་སྒྲུབ་ཐུབ་གི་མ་རེད་བ་ཟེར་གི་འདྲ་བོ་དང་། དེ་འདྲ་མང་པོ་ཞིག་རེད་བ། ད་ཆོས་སྒྲུབ་ཐུབ་པ་དེ་ག་རེ་སྒྲུབ་ཡོད་ཟེར་ན། ཨ་ནི་ཕྱིའི་རྐྱེན་དགེ་བའི་བཤེས་གཉེན་དང་། ནང་གི་རྐྱེན་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་ནས། ད་དལ་བརྒྱད་འབྱོར་བཅུ་རེ་རེ་དང་འགྲོ་ཐུབ་གི་མ་རེད་དེ། ཡིན་ན་ང་ཚོ་དང་གང་ག་ད་ནི་ང་ཚོ་འདི་ཉན་མཁན་མང་ཆེ་ཞིག་ལ་དལ་བརྒྱད་འབྱོར་བཅུ་ཚང་བསྡད་ཡོད་ཙང་ཨ་ནི་ཆོས་སྒྲུབ་ཐུབ་པ་རེད། ཆོས་དང་འཕྲད་ཀྱི་རེད་བ། ད་དངོས་གནས་རེད་འདུག་ང་ཚོ་དཔེར་ན་ཕྱིའི་རྐྱེན་དགེ་བའི་བཤེས་གཉེན་འདྲ་བ་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་དེ་འདྲའི་མང་པོ་ཞིག་དང་སོ་སོ་འཕྲད་བསྡད་ཡོད་ར། ད་དངོས་གནས་དྲང་གནས་ཡིན་དང་ཡིན། བདེན་པོ་རེད་འདུག་བསམ་ན། ད་ཡིན་ན་ག་རེ་རེད་ཟེར་ན། ད་ངས་ནུས་གི་མ་རེད་ཟེར་ཡ་དེ་ལ་ད་ད་ག་རང་བློ་དེ་ཏག་ཏག་འགོག་ཐུབ་ཀྱི་འདུག་བ། ད་སོ་སོ་གི་ནུས་པ་རེད། ད་ངས་ནུས་དེ་ན་ཡང་ང་ད་སྐྱེ་བ་ཕྱི་མ་ཕྱི་མ་དེ་འདྲ་ཟེར་ན་དལ་འབྱོར་རྙེད་དཀའ་བསམ་པ་དེ། རྙེད་པར་དཀའ་བ་བསམ་ད་སྐྱེ་བ་ཕྱི་མ་འདི་ལྟ་བུ་སྒྲུབ་ཡོད་གི་གཏན་རྙེད་གི་མ་རེད་བ། དགེ་བའི་བཤེས་གཉེན་དེ་འཕྲད་ཟེར་དཀའ་ལས་ཁག་པོ་རེད་བ། ང་ཚོ་གི་ནང་བཞིན་བྱེད་སྟངས་དེ་སྡིག་པ་དང་དེ་འདྲའི་སྐྱོན་བརྗོད་བྱེད་དེ་ཡིན་ཙང་ང་ཚོ་སྐྱེ་བ་འདི་འདྲའི་ཡག་པོ་ཞིག་ལེན་བྱེད་དུ་དཀའ་ལས་ཁག་པོ་ཞེ་པོ་ཟེར། རྙེད་པར་དཀའ་བ་བསམ་པ་དེ་རེད་ལ། རྙེད་པར་དཀའ་བ་ཡིན་ཙང་ཨ་ནི་ང་ཚོ་ཚེ་འདི་ལ་སྒྲུབ་དགོས་རེད། ཚེ་འདི་ལ་སྒྲུབ་ནུས་ངེས་རེད་འདུག་བ། དེ་ཕྱི་མ་ག་རེ་རེད། ཐེ་ཚོམ་རེད། དེ་ཡིན་ཙང་ད་ལྟ་སྒྲུབ་དགོས་རེད་ཟེར་དེ་རིགས་པ་དེ་རེད་འདུག་བ། ད་རིགས་པ་བཞི་པ་དེ་ག་རེ་རེད་ཟེར་ན། ད་ད་ལྟ་སྒྲུབ་དགོས་ཀྱི་རེད། ཡིན་ན་ཡང་ད་ལོ་རྗེས་མ་འགྲོ་འགྲིག་གི་རེད་བ། ང་ཚོ་ད་ལྟ་སློབ་སྦྱོང་དེ་ཟེར་བཟོ་ཕྱི་ལོགས་འགྲོ་ཡང་ལས་ཀ་ཁ་ཤས་ཟེར། ལོ་ཁ་ཤས་ལས་ཀ་ཟེར། དེ་ནས་དེའི་རྗེས་སུ་བཟོ་གི་ཟེར་ཡ་འདྲ་བོ་དང་། ཨ་ནི་ང་ཚོ་ད་ལོ་གྲྭ་པ་འདྲ་བ་ཡིན་ན་ད་ང་ཚོ་སྔོན་ལ་སློབ་སྦྱོང་བཟོ་རྗེས་མ་ཉམས་ལེན་བཟོ་ཟེར་གྱིན་འདུག་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ་བྱས། ཁ་ཐུག་ཁ་ཐུག་ནས་ཉམས་ལེན་བྱེད་དགོས་པ་དེ་ག་རེ་ཟེར་ན། ཨ་ནི་འཇིག་སླ་བ་ཟེར། དལ་འབྱོར་དོན་ཆེ་རྙེད་དཀའ་འཇིག་སླ་བསམ་ཟེར། ད་གིན་དེ་ནང་ལ་ལམ་རིམ་གྱི་ཆོས་བཤད་ཏག་ཏག་གསུང་གི་འདུག་བ། ཡིན་ཙང་འཇིག་སླ་བ་དེ་ག་ཚོད་ན་ང་ཚོ་སང་ཉིན་ཤི་མ་ཤི་ཐེ་ཚོམ་ཡིན་ཙང་དེ་རིང་ཆོས་མ་བསྒྲུབས་ན་ཨ་ནི་སང་ཉིན་ཤི་ཚར་ན་ཆོས་མེད་མགོ་ནས་ཤི་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཆོས་ངེས་པར་སྒྲུབ་དགོས་བ་ཟེར། དེ་འདྲ་ཅིག་ཡིན་ཙང་ད་ལྟ་ངེས་པ་དེ་གལ་ཆེ་ཤོས་དེ། ད་དེ་འདྲ་ཡིན་ཙང་ང་ཚོ་དལ་འབྱོར་ལ་སྙིང་པོ་ལེན་དུས་དེ་བསམ་བློ་ཞེ་པོ་བཏང་བ་ཡིན་ན་ཨ་ནི་ང་སྙིང་པོ་ལེན་དུས་མཚན་ཉིད་ཚང་མ་ཅིག་ཤེས་ཀྱི་རེད་བ། ད་སྙིང་པོ་ལེན་དུས་ཤེས་ཚར་དུས་ལ་སོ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 ་ལ་དྲི་བ་ག་རེ་འདུག་ད་ངས་སྙིང་པོ་ག་འདྲས་ཅིག་ལེན་དགོས། ང་སྙིང་པོ་ལེན་སྙིང་བྲོ་གི་འདུག་དངོས་གནས་དྲང་གནས་ཟེར་སྙིང་པོ་ཡོངས་སུ་རྫོགས་པ་ཡོད། ད་ངས་ཚེ་འདི་ལ་དོན་དག་ཆེན་པོ་ཞིག་སྒྲུབ་སྙིང་བྲོ་གི་འདུག་ཟེར་ན། ཨ་ནི་སྙིང་པོ་ལེན་སྟངས་ལ་རང་འགྲིག་ཐབས་གསུམ་ཡོད་རེད། ད་ཁྱེད་རང་གིས་ག་འདྲས་ཅིག་ལེན་ཐུབ་ས་རེད་ཟེར། ང་ཚོ་མ་ཚོ་འདི་ཚོ་ཡི་ཁྱེད་རང་ལ་ད་མི་འདྲ་མ་ཟེར་ན་དབང་པོ་རང་འགྲིག་ཐབས་གསུམ་གི་ནང་མི་ཆ་ཚང་ཚུད་འགྲོ་གི་རེད་བ། ཡིན་ཙང་ད་ཁྱེད་རང་ག་འདྲ་བཟོ་ཐུབ་ཟེར་ན། ཨ་ནི་ད་སྐྱེས་བུ་ཆུང་ངུ་རེད་ཟེར། ཆུང་ངུ་ཙམ་ཡིན་དང་ཆུང་ངུ་དང་ཐུན་མོང་བ་ཡིན་ཟེར། ད་ནང་དོན་ལམ་རིམ་ནང་མ་བཤད་ཡ་དེ་གང་ཟག་གཅིག་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འགྲེལ་ཚུལ་ཡིན་ཙང་ཐུན་མོང་བའི་ནང་དུ་བཤད་པ་རེད་བ། དེ་ག་རེ་ཟེར་ན། དལ་འབྱོར་དོན་ཆེ་རྙེད་དཀའ་འཇིག་སླ་བསམ། ཚ་གྲང་བཀྲེས་སོགས་ངན་འགྲོའི་སྡུག་བསྔལ་དྲན། དཀོན་མཆོག་སྐྱབས་འགྲོ་སྡིག་སྤོང་དགེ་བ་སྒྲུབ་ཟེར་ཚིག་རྐང་གཉིས་པོ་དེ་བསྟན་འདུག་བ། ག་རེ་ཟེར་ན། ད་ང་ཚོ་སྐྱེས་བུ་ཆུང་ངུ་གི་ཐུན་མོང་བའི་ལམ་སྦྱོང་སྟངས་དེ་ངན་འགྲོའི་སྡུག་བསྔལ་ལ་ཡོངས་སུ་ནས་གལ་སྲིད་ང་ངན་འགྲོ་ལ་སྐྱེས་སོང་ན་ག་འདྲས་ཆགས་ས་རེད་ཟེར་བསམ་བློ་གཏོང་ཡ་ཞིག་རེད་བ་རྒན། འོ་དེ་འདྲ་ཡིན་ཙང་ད་ངན་འགྲོར་སྐྱེས་སོང་ན་དཔེ་བསགས་ས་རེད། སྡུག་བསྔལ་འདི་འདྲ་ཞིག་ངས་རྩ་བ་ཉིད་ནས་མྱོང་ཐུབ་ས་མ་རེད་བསམ་ན། ད་དེའི་ཆེད་དུ་ག་རེ་བྱེད་དགོས་ཟེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས། རེ་བ་སུ་ལ་རྒྱག་དགོས་ཟེར་ན་དཀོན་མཆོག་གསུམ་ལ་རྒྱག་དགོས་རེད། ད་དཀོན་མཆོག་གསུམ་ལ་རེ་བ་རྒྱག་པ་ཡིན་ན་ཨ་ནི་དཀོན་མཆོག་གསུམ་གྱིས་མར་ང་ཚོ་ལ་མ་ཚད་ནས་བཀའ་འདྲ་བོ་ག་རེ་གནང་གི་རེད་ཟེར་གྱི་རེད་ལ། ཨ་ནི་སྡིག་པ་སྤོང་དགེ་བ་སྒྲུབ་ཟེར་གྱི་རེད། ལམ་ཉམས་སུ་ལེན་ཡས་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཉམས་སུ་ལེན་སྡིག་པ་སྤོང་ཡས་དང་དགེ་བ་སྒྲུབ་པ་དེ་རེད་འདུག་བ་གི། ད་སྐར་མ་5་མ་གཏོགས་ལྷག་མ་སོང་། ལགས་སོ། ད་འོ་དོ་འདྲ་བོ་ཅིག་དོམ་འདྲ་བོ་ཅིག་ལགས་སོ་ལགས་སོ། ད་དེ་འདྲ་ཡིན་ཙང་དཀོན་མཆོག་སྐྱབས་འགྲོ་སྡིག་སྤོང་དགེ་བ་སྒྲུབ། ཨ་ནི་ད་སྐྱེས་བུ་ཆུང་ངུ་དེ་སྤྱི་དང་བྱེ་བྲག་འཁོར་བའི་ཉེས་དམིགས་བསམ། ལྷག་པའི་བློ་བསམ་ཚུལ་བཞིན་ཉམས་སུ་རང་ཡང་བསམ། བསླབ་པ་གསུམ་ཉམས་སུ་ལེན་པ་དེ་ལ་ཨ་ནི་ཡང་སྐྱེས་བུ་འབྲིང་གི་བསམ་པ་དང་། མ་ཤེས་དྲི་རེ་དྲི་བཟང་བྱང་སྙིང་གི་ལྷག་བསམ་སེམས་བསྐྱེད་སྨོན་འཇུག་ཆོ་གའི་བཟང་ཚིག་དེར་མདོ་ཡི་བཀའ་ཟེར་གི། རྒྱུ་འབྲས་མན་ངག་བདུན་གྱི་དོན་ཉམས་སུ་ལེན་ཟེར། འོ་དེ་འདྲ་རེད་སོང་ཨ། མ་ཤེས་དྲི་རེ་དྲི་བཟང་བྱང་སྙིང་ལྷག་བསམ་སེམས་བསྐྱེད་སྨོན་འཇུག་ད་ཐུན་མོང་ཕྱི་སྒྲུབ་ཟེར་ད། སེམས་བྱང་ཆུབ་ཀྱི་སེམས་བསྐྱེད་དེ་དང་བསླབ་པ་དེ་ལ་ཕར་ཕྱིན་བསྐྱེད་པའི་བསླབ་པ་གཅིག་བསླབ་བྱ་གཅིག་དང་སྔགས་ནས་བཤད་པའི་བསླབ་བྱ་གཉིས་ཡིན་ཙང་ཐུན་མོང་ཕྱི་སྒྲུབ་ཟེར་ཕར་ཕྱིན་དང་སྔགས་ཀྱི་ཐེག་པ་ཐུན་མོང་བའི་ཕྱི་སྒྲུབ་ཀྱི་ཉམས་ལེན་བྱེད་པ་དང་ཐུན་མོང་མ་ཡིན་པ་དབང་བསྐུར་ནས་ནི་དབང་བཞི། དབང་བཞི་ཚར་རེ་ལ་མཚན་བཅས་མཚན་མེད་རིམ་གཉིས་རྣལ་འབྱོར་སྐྱོང་ཟེར་དང་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་ན་རྒྱུད་སྡེ་འོག་མ་གསུམ་གྱི་ལམ་ཉམས་སུ་ལེན་ཚུལ་དང་རིམ་གཉིས་རྣལ་འབྱོར་ཟེར་མཁན་དེ་དེ་ནི་ག་རེ་གོ་ད་རྒྱུད་སྡེ་བླ་མེད་ཀྱི་སྐབས་སུ་བཤད་པའི་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ། འོ་ད་དེ་འདྲའི་འདྲ་བོ་ཡིན་ས་རེད། མཚན་བཅས་མཚན་མེད་རིམ་གཉིས་དེ་ལྟར་ཡོངས་རྫོགས་ལམ་གྱི་རིམ་པས་ནི་བདག་གཞན་རྒྱུད་ལ་མྱུར་དུ་ཞུགས་པ་དེ་ནི་སྨོན་ལམ་རེད་ཤག་ད་དེ་འདྲའི་འདྲ་བོ་ཡིན་ས་རེད། དེ་ཞིག་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་དེ་ཧ་ལས་པའི་གི་ཡག་པོ་གསུངས་སོང་། གཙོ་བོ་དེང་སང་གི་དུས་ལ་ང་ཚོ་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་གསུངས་ཀྱི་ཨ་ནི་དཔེ་ཆ་ལྟ་གི་རེད་ཟེར་དུས་ཀྱི། དབུ་མ་གཞུང་ཆེན་པོ་དེ་ཚོ་རྩ་བ་ཤེས་རབ་འདྲ་བོ་ལྟ་ཅིག་ཡང་ཅིག་དཔེ་སྐད་གྲགས་ཆེ་ཡ་དེ་ཚོ་ལྟ་དེ་འགའ་མང་པོ་ཅིག་ཡོང་བསྡད་པའི་སོང་འདྲ། དངོས་གནས་ཀྱི་ལམ་གྱི་སྙིང་པོ་རྡོག་རྡོག་ཁ་ལག་དང་མ་སོང་ན་ཟ་ཆོག་ཆོག་སྟབས་བདེ་བོ་ཡོད་ཆོག་དེ་ལམ་རིམ། དེ་ཅིག་གནའ་སྔ་མོ་ཡིན་པ་ཡིན་ན་ད་ཉམས་ལེན་པ་གང་ག་ལམ་རིམ་ལྟ་ཡོད་རེད། འདི་གལ་ཆེན་པོ་ཡིན་པ་ད་ལམ་རིམ་ཟེར་བ་དེ་དཔེ་མདོ་སྔགས་ཡོངས་རྫོགས་པ་གནད་ཡོངས་བསྡུས་པ་ཨ་ནི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡིན་པ་དེ་གསུངས་སོང་། ཐུགས་རྗེ་ཆེ། དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་དེ་ནས་ཀྱི་དབྱིག་གཉེན་བསྟེན་ཚུལ་ཟེར་ཡ་ད་ཧ་ལས་པའི་གི་གལ་ཆེན་པོ་ཡིན་ས། དབྱིག་གཉེན་བསྟེན་ཚུལ་ཟེར་བ་དེ་ཀྱི་དང་པོ་ཡིད་ལ་མ་ལ་མགོ་ཚུགས་ལ་མ་ཚུགས་ལ་གང་ག་བལྟས་བྱ་བ་མ་ཡིན་པ་དང་པོ་བརྟག་དཔྱད་ཡག་པོ་ཟེར་དེ་སློབ་སྦྱོང་ག་ཚོད་འདུག་ཤེས་ཚད་ག་ཚོད་འདུག་ཡག་པོ་ཅིག་བརྟག་ཅིག་ཨ་ནི་གཞུག་ལ་ཕར་བསྟེན་ཚར་དུས་བརྟན་པོ་འདྲ་བོ་ཅིག་བསྟེན་ཅིག་ཨ་ནི་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་འདྲ་གསུངས་སོང་། ད་ཧ་ལས་པའི་གི་ཡག་པོ་རེད་ཤག་གཞན་ཡིད་ལ་མ་ལ་ཅིག་རྒྱུག་ཅིག་ཕར་རྒྱུག་རྒྱུག་ཚུར་རྒྱུག་རྒྱུག་འདམ་པའི་རྟ་རྒྱུག་གང་ག་ཁོ་དེ་ཅི་ཁོར་མི་འདུག་ཆོ་མི་འདུག་ཟེར་ཡག་འདྲ་བོ་ལབ་དེ་ཡག་དེ་འདྲའི་གི་མ་ཆགས་པ། དེ་འདྲའི་གི་གནད་འགག་འགྲོ། ད་དེ་ནི་དགེ་བཤེས་ལགས་ཀྱིས་མདོ་དང་སྔགས་ཟེར་བ་དེ་ད་སྤྱིར་བཏང་གི་ཉམས་ལེན་ཚུལ། ཨ་ནི་ཅིག་མང་པོ་ཅིག་སྔགས་ཟེར་བ་དེ་ཅིག་སྦྱོང་བྱས་ན་ཞེ་པོ་ཅིག་ཡག་པོ་མེད་འགྲོ། མགྱོགས་པོ་སངས་རྒྱས་ས་ལ་འགྲོ་མེད་འགྲོ་བསམ་བསམ་འགྲོ། མདོ་ཟེར་བ་དེ་འདྲའི་དེ་འདྲ་ཅིག་མེད་འགྲོ་བསམ་བསམ་འགྲོ། སེམས་ནང་ལ་མི་མང་པོ་ཅིག་དེ་འདྲའི་གི་སླེབས་བསྡད་ཡོད་ཟེར། ཡང་ཅིག་བསམ་ཚུལ་དུ་མ་སོང་ན། རྗེས་མ་ཉི་མ་ཅིག་ལ། ད་ཅིག་མཚན་ཉིད་དཔེ་ཆ་དེ་འདྲའི་བལྟ་མ་མྱོང་བ། བཤད་གྲྭ་དང་གདན་ས་ཁག་ལ་དཔེ་ཆ་བལྟ་མ་མྱོང་མཁན། ཨ་ནི་འདི་ལ་དཔེ་ཆ་ག་རེ་འདྲ་བོ་ཅིག་བལྟ་བ་ཡིན་ན་ཁྱོད་རང་ཚོ་ལ་ཕན་ཐོགས་ཆེ་གི་རེད་ཟེར་ཡ་ཅིག་ཨ་ནི་ངེད་ཀྱི་བསམ་ཚུལ་བྱས་ན་དེ་འདྲ་ཅིག་བལྟ་ན་ཡག་གི་རེད་ཟེར་ཡ། ཨ་ནི་དགེ་བཤེས་ལགས་ཀྱིས་དགོངས་ཚུལ་ཅིག་གསུང་རོགས་གྱིས། དེ་འདྲའི་གི་ཡང་ཅིག་མི་མང་ནང་ལ་དཔེ་ཆ་བལྟ་དགོས་པ་གང་ཞིག་ག་རེ་ལ་བལྟ་མ་དགོས་བལྟ་དགོས་པ་ཧ་མ་གོ་བ་དེ་འདྲའི་མང་པོ་ཡོང་ཡོད་ས་རེད། རེད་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 རེད། ད་ད་ལྟ་གང་ལྟར་ངས་བཤད་བསྡད་པ་གཞུང་འདི་ལྟ་བུ་ཅིག་འོ་ན་ལམ་རིམ་གཞུང་ཉུང་ཉུང་དེ་འདྲ་འདུག་བ། ང་ཚོ་དཔེར་ན་ཆ་བཞག་ན་ད་ལྟ་མང་ཆེ་འདོན་བྱས་ཡོན་ཏན་གཞིར་གྱུར་པ་ལྟ་བུ་ཞིག་ དེ་འདྲའི་ཅིག་གི་ལམ་ཡོངས་རྫོགས་བསྟན་པའི་གི་གཞུང་མདོར་བསྡུས་ཅིག་ལ་ལྟ་བ་ཡིན་ན། སོ་སོ་ཉམས་སུ་ལེན་པ་དེ་ལ་ཨ་ནི་དེའི་ནང་གནད་འགག་ཡོངས་རྫོགས་ཚང་ཟེར་བ། གཙོ་བོ་གཙོ་བོ་དེ་ད་ལྟ་ཚང་དགོས་ཡ་དེ་ང་ཚོ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཨ་ནི་ངེས་འབྱུང་དེ་གསུམ་ཚང་ཡ་གི་ཐབས་ཤེས་ཡོངས་རྫོགས་དེ་ཚང་སོང་ན་སྔགས་ལ་འཇུག་བྱ་དེ་ལས་སླ་བོ་རེད་བ། སྔགས་དང་མདོ་ཟེར་མཁན་དེ་གི་ཁྱད་པར་དེ་བྱང་ཆུབ་ཀྱི་སེམས་དེ་ཤུགས་ཆེ་རུ་བཏང་ནས། དཔེར་ན་ང་ཚོ་རྟེན་འབྲེལ་སྨོན་ལམ་ནང་འདི་འདྲ་ཞིག་ཡོད་བ། གྲངས་མེད་གསུམ་དུ་ཚོགས་གཉིས་བསགས་སྦྱངས་ནས། འགྲོ་རྣམས་སྡུག་བསྔལ་མནར་བ་མ་བཟོད་ནས། ཚེ་འདི་ཉིད་ལ་སངས་རྒྱས་ཐོབ་གྱུར་ཅིག་བླ་མེད་རྡོ་རྗེ་ཐེག་ལ་འཇུག་པར་ཤོག་གྲངས་མེད་གསུམ་ལ་ཚོགས་བགྱིས་ན་ཚོགས་བསགས་གི་ན་སོ་སོའི་ངོས་ནས་ཚོགས་བསགས་ཐུབ་ན་ཡང་། དེ་འདྲ་ཅིག་བསགས་ནས་བསྡད་བསྡད་ན་ངའི་བརྩེ་བའི་ཕ་མ་དེ་ཚོ་དངོས་གནས་དེ་འདྲའི་ཅིག་སྨོན་ལམ་ད་རྗེ་རིན་པོ་ཆེ་ལྷག་དེ་ནི་ད་དཔེ་བསགས་ས་རེད་བསམ་པའི་ཐོག་ནས་དེ་འདྲའི་སེམས་ཤུགས་ཆེན་པོ་ཞིག་གི་ཐོག་ནས་ཡ། ག་རེ་ཟེར་དགོས་རེད། སེམས་བསྐྱེད་ཐུབ་མཁན་ཞིག་ཚེ་སླེབས་མ་ཤེས་པ་དེ་ད་སྔགས་ལ་འཇུག་ཡ་ལ་བྲེལ་བ་བྱེད་ཡ་དེ་རྩ་བ་ཉིད་ནས་ཡིན་ས་མ་རེད། དེ་འདྲའི་གི་སེམས་ཤུགས་ཚད་མཐོན་པོ་ཞིག་སླེབས་དགོས་སྐབས་སུ་སྔགས་ལ་ཞུགས་ན་དེ་འདྲ་ཞིག་ཡོད་ས་རེད་མ་གཏོགས། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ལ་ཡ། སེམས་ཅན་དེ་ཚོ་ལ་སོ་སོའི་ད་ལྟ་ཉིད་དུ་འགྲོ་བཞག་དགོས་བསམ་བསམ་འདྲ་བ་ཞིག་གི་སེམས་ཤུགས་ཆེན་པོ་ཞིག་སླེབས་མ་སོང་ན། ཨ་ནི་སྔགས་ལ་འཇུག་ན་ད་དེ་འདྲའི་དེ་འདྲའི་ཞིག་མ་གཏོགས་ཕན་ཡོན་དང་བག་ཆགས་དང་ཡོད་རེད་བ་མ་གཏོགས་ནུས་པ་ཐོན་པ་ཞིག་དཀའ་ལས་ཁག་པོ་ཡིན་ས་རེད་བསམ། འོ་དེ་འདྲ་བསམ་དགོས། གཙོ་བོ་དེ་ངས་ནི་ད་ལྟ་ལ་ཐུན་མོང་ལམ་སྦྱོང་ཟེར་གྱི་དེ་གལ་ཆེན་པོ་ཆེན་པོ་ཡིན་ས་རེད་བསམ། ཐུན་མོང་ལམ་སྦྱོང་ཡག་པོ་དེ་ངས་གཞུང་དེ་ཚོར་བལྟས་ཚེ་སྦྱོང་ཐུབ་ན་ཨ་ནི་གལ་ཆེན་པོ་མེད་འགྲོ་ཟེར་དྲན། ལགས་སོ། དཔེར་ན་ད་ཀྱེ་མི་དེ་ཚོ་མང་པོ་ཅིག་དེ་བྲལ་ཡོད་རེད། ཀྱེ་ལྟ་ན་དཔེ་སྐད་གྲགས་ཆེ་ཡ་འདྲ་བོ་རྟག་ཏུ་གོ་མེད་འགྲོ། སྔགས་འདྲ་བོ་ཅིག་ཞུ་ཅིག་ཅིག་ཡག་པོ་ཐུབ་པ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཨེ་འདྲ་སེམས་ནང་ལ་གནས་ཡོད་རེད་མི་དེ་ཚོ། དེ་མ་ཡིན་པ་ད་རྒན་གྱིས་གསུངས་པ་ཡིན་ན། ཉམས་མྱོང་གི་སྟེང་ནས་མི་ཚེ་ཁོ་རང་དཔེ་ཆ་ལྟ་བྱས། དགེ་བཤེས་ལྷ་རམས་པ་ཅིག་གཏོང་བྱས། མདོ་སྔགས་ཡོངས་རྫོགས་པ་ལྟ་བྱས། མི་ལ་སློབ་ཁྲིད་ཁྲིད་པའི་གི་ཉམས་མྱོང་ལ་ལྟ་བ་ཡིན་ན། དཔེ་ཐུན་མོང་ལམ་སྦྱོང་ཟེར་བ་ཅིག་དཔེར་ན་བྱང་ཆུབ་ལམ་རིམ་འདྲ་བོ་འདྲ་ད་ལྟ་དེའི་གི་རེད། བློ་སྦྱོང་སྟངས་མ་ཚར་ནས་དེ་འདྲའི་གི་དཔེ་ཆ་དེ་བལྟས་ནས་ཨ་ནི་རིམ་པས་རིམ་པས་ཡར་འགྲོ་བ་ཡིན་ན། སྟབས་བདེ་ག་ཡོད་རེད་གསུང་བའི་གི་གསུང་འདྲ་བོ་དེ་འདྲ་ཅིག་གསུངས་ས་རེད་རྒན་གྱིས། གཞན་མ་ཡིན་པ་སྔགས་དང་ཞེ་པོ་ཅིག་མཐོན་པོ་ལ་འགྲོ་སོང་བ་ཡིན་ན་ཁྱོད་རང་ཚོ་ལས་དང་པོ་ད་ངའི་དྲི་བ་འདྲ་བོ་དེ་ག་ལ། ཡེ་གྲྭ་ལ་དཔེ་ཆ་བལྟ་མ་མྱོང་། གདན་ས་ལ་དཔེ་ཆ་བལྟ་མ་མྱོང་། ཨ་ནི་མི་མང་ཅིག་ད་ཅིག་ཁྱིམ་པ་མི་ནག་ཟེར་གི་མ་རེད། དཔེ་ཆ་ཅིག་བལྟ་གི་འདུག་བསམ། ད་རྒྱལ་བ་རིན་པོ་ཆེ་དགོངས་པ་ད་བལྟ་གི་འདུག་དཔེ་ཆ་ག་རེ་བལྟ་ཡོང་ན་ཡག་བལྟ་ན་ཡག་ཡོང་ན་བསམ་ནས་མགོ་མ་ཚོས་པ་མང་པོ་ཅིག་ཡོང་བསྡད་འདུག་དཔེ་ཆ་ག་རེ་བལྟ་ན་ཡག་ཡོང་ན་བསམ་བསམ་འདྲ་བོ། འདིའི་གི་ད་དཔེ་ཆ་འདྲ་བོ་དེ། དགེ་བཤེས་ལགས་གསུངས་པ་བྱས་ན་ལམ་རིམ་དང་དེ་ཡིག་རེད་དེ་ཚོ་ཡག་རེད་ཟེར་གསུངས་མེད་འགྲོ། ཐུན་མོང་ལམ་སྦྱོང་ཟེར་ན་དཔེ་ཆ་འདྲ་བོ་མིན་གྱི་ལྟ་བ་ཡིན་ན་ག་འདྲའི་འདྲ་བོ་ཅིག་རེད་རེད། ད་ང་ཚོ་ལྟ་བདེ་ཤོས་འདྲ་ཡིན་ན་རྒན་ལ་ལམ་གཙོ་འདྲ། ང་ཚོ་ལམ་གཙོ་རྣམ་གསུམ་དེ་དཔེ་ལྟ་བདེ་བོ་རེད་བ། གནད་འགག་ཞེ་པོ་ཚང་བ། དཔེར་ན་ཆ་ནས་ལམ་གཙོ་རེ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 ་ལ་ག་རེ་ཟེར་ན། ལམ་དེ་བཤད་དགོས་པའི་ག་རེ་བྱས་ནས་བཤད་དགོས་རེད། བཤད་པའི་ཚད་ག་རེ་རེད། ངོ་བོ་ག་རེ་རེད་ཟེར་ཆེ་ཆེ་སེ་རེ་སེ་རེ་སེ་རེ་ངོ་མ་བཤད་བཤད་རེད་བ། དེ་འདྲ་ཡིན་ཙང་ད་མི་དེ་ཚེ་ཐུང་ཐུང་གི་ཐོག་ནས་བལྟས་ཏེ་ཤེས་དགོས་ངེས་བྱས་ན་ཨ་ནི་ལམ་གཙོ་ལྟ་ན་དཔེ་ཡག་པོ་ཡོད་ས་རེད་དྲན་གི་འདུག་ཨ་ནི་ལམ་གཙོ་རྣམ་གསུམ་བྱས། དེ་ནས་དཔེར་ན་ཆ་བཞག་ན་ང་ཚོ་སྤུ་གུ་དེ་ཚོ་ལ་བསླབ་ནས་ཉམས་མྱོང་བསགས་པ་ཡིན་ན། མི་དེ་གི་མི་གཞུང་ལ་མ་གཏོགས་གཞུང་ལ་འདུག་ཤེས་ཐག་ཆོད་རེད་ཤག་ད་ཁྱོད་ཚོ་རྒྱས་པོ་བཟོ་དང་བསྡུས་པོ་བཟོ་ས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 ོ་དུས་ཚོད་ལ་བལྟས་ཀྱི་རེད་བ། ལགས་སོ། མ་གཏོགས་ཤེས་ཐག་ཆོད་སོ་སོ་སོ་ཤུགས་རྒྱག་ན་100%ད་ག་རང་སོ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 ་བློ་སྦྱོང་གཞན་དག་ཤེས་མཁན་ཞིག་ཡིན་ན་ཁོ་རང་སྔོན་མ་དེ་གོ་དུམ་བུ་ཤེས་མཁན་མེད་པ་གསར་པ་གཞུང་ནས་ཤེས་སོང་བ། དེ་འདྲ་ཡིན་ཙང་དེ་འདི་གི་བློ་སྦྱོང་ཡག་པོ་ཤེས་མཁན་ཞིག་གི་བསམ་བློ་གཏོང་བ་ཡིན་ན་ཁོ་རང་དུམ་འདི་ཤེས་ཀྱི་ད་ལྟ་ཡག་པོ་ཆགས་ཡོད་དེ་སྔོན་མ་མི་དོན་ནས་མི་ཤེས་མཁན་ཞིག་གི་གཞུང་ནས་ཡག་པོ་ཆགས་ཡོད་རེད་བ། དེ་ནས་ད་ལྟ་བློ་སྦྱོང་གཞན་དག་དེ་ད་ག་རང་རེད་བ། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཇོ་ཡི་ཅེས་སྟེང་ནས་དགེ་བཤེས་ལགས་ཡོངས་ཁྱབ་ཀྱི་བཅར་ཆོག་པ། དེ་རིང་ད་དུས་ཚོད་རྐྱེན་པས་ཀྱི་མཚམས་དེ་ལ་བཞག་དགོས་པ་ཆགས་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ལགས་སོ་རྒན། ཡིན་དང་ཡིན་རྒན། ཐུགས་རྗེ་ཆེ།